ད་འདི་གཅིག་ཆགས་སོང་། ད་ད་ལྟ་གལ་སྲིད་ཡང་གསར་པ་བཟོ་མཁན་རིགས་དཔེར་ན་ཆ་བཞག་ན་འདི་འདྲའི་ཐག་གཅོད་བྱས་ན་དཔེ་ཕམ་པ་ཚ་ར་བཞག་སྤྱི་ཟླ་8པ་གི་རྗེས་ལ་མི་གཅིག་གིས་དང་བླངས་དཔྱ་ཁྲལ་གསར་པ་བཟོ་ཉིན་བཟོ་དགོས་ཡོད་ན། དེ་བཟོ་ཆོག་མེད་ན་འགྲིག་མ་རེད། བཟོ་ཆོག་མ་རེད། གསར་པ་བཟོ་ཡ་ད་ག་རང་གནས་ཀྱི་རེད་ད་ཡང་རོ། འགྲིག་མ་རེད། འོ་ཡ་ཐུགས་རྗེ་ཆེ། ཨ་ནི་དེ་གལ་པ་འགྲོ། བཟུང་ཚོགས་མི་རེ་རེར་ལོ་16ཡན་ཆད་ལ་སྒོར་20རེ་ཚོགས་དངུལ་བསྡུ་རུབ་བྱེད་ཀྱི་ཡོད་པ་དེ་རང་འཇགས་བཞག་གམ་ཡང་ན་ལོ་ཚད་ཁྱད་པར་མེད་པ་དང་དང་བླངས་དཔྱ་ཁྲལ་འབུལ་མཁན་ཚང་མ་ལ་བསྡུ་དགོས་རེད། ད་ལྟ་ང་ཚོ་2012ནང་ཚང་མ་མཁྱེན་གསལ་རེད། 2012ནང་ཚོགས་དངུལ་སྒོར་མོ་20་20བསྡུས་ཡོད་རེད། དེ་ལོ་16ཡན་ཆད་ཀྱི་རྩིས་རྒྱག་རེད་ང་ཚོ། ལོ་16ཡན་ཆད་ཀྱི། དེ་ད་ག་རང་བཞག་གི་ཡིན་པས་ཡང་མིན་ན། སྤུ་གུ་ལོ་5ནས་དང་བླངས་དཔྱ་ཁྲལ་བཟོ་བ་དང་ཚོགས་དངུལ་སྒོར་མོ་20བསྡུ་དགོས་རེད། འདི་ནང་བཅུག་དགོས་ཡ་ག་རེ་ཡིན་ལབ་ན་འདི་ནང་བསམ་འཆར་མང་པོ་ཞིག་ལ་ཁ་ཤས་ཀྱིས་དང་བླངས་དཔྱ་ཁྲལ་ཁང་ལྟ་བར་མ་ཅིག་ལོ་ཚད་ལྟ་ཡ་ཡོད་མ་རེད་ལབ་ཞིག་དེ་བཞིན་ང་ཚོ་དོན་ཚན་འདི་ནང་བླུགས་ཡོད། ད་ལོ་16ད་འདི་རེད། ད་འདི་ཐག་གཅོད་དེ་ལས་སླ་པོ་རེད། ད་ལྟ་ང་ཚོ་ལོ་16ཡན་ཆད་འགྲོ་བསྡད་དགོས་རོ། ལོ་16ཡན་ཆད་ལ་ཚོགས་དངུལ་སྒོར་མོ་20བསྡུ་ཡ་དེ་རང་འཇགས་བཞག་གི་ཡིན་ན་ཕྱག་བརྐྱང་རོགས་གནང་། དེ་དཔེ་ལས་སླ་པོ་རེད། བསམ་འཆར་ཡོད་པ། ངོ་མ་ལ་འགྲོ་གི་ཡོད། ལགས་སོ། བསམ་འཆར་ཞུ། འདི་བསམ་འཆར་བཤད་མཁན་ང་ཡིན། སྒོར་མོ་ངོ་མ་ཡིན་ན་ང་ཚོ་ཅིག་པར་ཊི་རོ་དང་ཌིས་ཀོ་རོ་ངོ་མ་2006དེ་སྐབས་ལ་ཚོགས་ནས་པེ་ཤ་ཡོང་ཁུངས་ཅིག་རེད། ཚོགས་དངུལ་དེ་གི་ཡོད་མ་རེད་ད། ད་དེ་ཡོང་པར་ཊི་དང་ཡོད་མ་རེད། ཨ་ནི་བོད་ནང་གི་ནི་དང་དཀའ་ངལ་ཅིག་འཕྲད་ཡོད་དེ་ག་ལ་ད་ཚོགས་དངུལ་དེ་ཡ་ཅི་ཡ་རེད་ད། ཅི་བ་ཡིན་ན་ངས་ད་ཡིན་ན་པེ་དེ་ལ་འདི་དགོས་ན་མི་དགོས་ན་དང་བླངས་དཔྱ་ཁྲལ་སྤྲད་དགོས་ཡ་ཅི་ད། སྤུ་གུ་ལོ་10ནས་དང་བླངས་དཔྱ་ཁྲལ་སྤྲད་དགོས་ད། དེ་ནི་འདི་བཞག་ན་ང་ཚོ་ཚོགས་དངུལ་དགོས་ཀྱི་འདུག་པེ་ཤ་དགོས་ཀྱི་འདུག་དཔལ་འབྱོར་དགོས་ཀྱི་འདུག་ཚང་མ་གི་དེ་འདི་ནང་གི་སེ་མང་པོ་ཅིག་མ་རེད། སྒོར་མོ་20ད་སྤྲད་ཐུབ་རེད། ང་རང་ལ་སྤུ་གུ་ཡོད། སྤུ་གུ་ཤི་ཟིན་ང་སྤྲད་ཡིན། ཚང་མ་གི་སྒོར་མོ་20དང་བླངས་དཔྱ་ཁྲལ་འདི་ཤ་རྒྱུ་ཚང་མ་ཅིག་སྤྲད་དགོས་འདུག་ཟེར་ཏེ། ད་དེ་ག་བ་དང་ཕར་བྱས་ན་མི་མང་གི་ལག་པ་རེད། གཞན་དག་བསམ་འཆར་ཡོད་པས། དོན་ཚན་ཡོད་པས་དེ་ལ་བཀའ་ཞིག་ཞུས། བསོད་ནམས་འདི་ལ་རྒྱབ་སྐྱོར་དང་བསོད་ནམས་འདི་ལ་ནི་དགག་པ་ལ་སོགས་པ་བསམ་འཆར། ལོ་འདི་ལོ་ངས་ཨ་ཙི་རྒྱབ་ནས་ཨ་ཤོད་ཟེར། ང་ཚོའི་ཚོགས་པ་ཚང་མ་ལ་འགྲོ་སྟངས་འདི་རེད་དོ། ལོ་འདི་ལོ་ཅིག་རྒྱབ་འོག་དང་། ཨ་ཡ་ད་ད་བ་རང་བྱེད། ད་ད་བ་རང་ཐག་གཅོད་བྱེད་ད། ད་དེ་ནས་གང་ལ་ཐེག་པ་ཡོད། ད་དེ་ལག་པ་བཅག་ར། ལག་པ་བཅག་མི་གཅིག་གི་ལམ་དུ་འདུག་མ་ལག་པ་བཅག་ཟེར། ད་ལོ་16ཡན་ཆད་བསྡུས་བསྡད་པ་ད་ལྟ་2012ལ་བྱེད་པ་ན་ཅིག་ད་བ་རང་བཞག་གི་ཡོད་ན་ཕྱག་བཏང་རོགས་གནང་། ཕྱག་བཏང་རོགས་གནང་། ལོ་16ཡན་ཆད་ཚོགས་དངུལ་སྒོར་མོ་20་2012ནང་ཅིག་ད་བ་རང་བཞག་གི་ཡོད་པ་ཡིན་ན། ད་ནི་ད་ལྟ་གི་དེ་འདོད་པ་མེད་བཅུག་གི་ནི་མི་ཁ་རེ་རེ་རེ་འདོད་པ་མེད་བཅུག་འདོད་པ་མེད་བཅུག་འདོད་པ་མེད་བཅུག་མ། ད་ཉེ་ཚིག་ག་ཉེ་ཚིག་དཔེ་ཚ་འདོད་པ་མེད་བཅུག་གཅིག་བྱས། གཉིས་བྱས། གསུམ་བྱས། བཞི་བྱས། ལྔ་བྱས། དྲུག་བྱས། བདུན། བདུན། གཅིག་སྒོམ་གཅིག་གཅིག་བྱས། གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། འདོད་པ་མེད་བཅུག་རེད་བ། འདོད་པ་མེད། འདོད་པ་མེད། དགུ། 10། 11། 12། 13། ག་རེ་ཚེམ་དྲུབ་ལག་པ་བརྐྱང་གི་མི་འདུག་ཚེམ་དྲུབ་ལག་པ་བརྐྱང་གི་མི་འདུག 14། 10པ་དེ་ས་གནས་སམ་ཡུལ་དེ་ཡི་ནང་གནས་སྡོད་བོད་མི་གང་ཞིག་ས་གནས་ཚོགས་ཆུང་གི་ཁོངས་སུ་འཛུལ་ནས། དང་བླངས་དཔྱ་ཁྲལ་འཛུགས་འབུལ་ཞུ་ཚར་བའི་རྗེས་སུ་ས་གནས་ཀྱི་ཚོགས་ཆུང་སྒྲིག་གཞི་གཙང་ས་གནས་ཚོགས་ཆུང་གི་སྒྲིག་གཞི་ཨ་ནི་བརྩི་སྲུང་གཙང་མ་གནང་དགོས་ཀྱི་ཡོད། དེ་སྐོར་ལ། དང་བླངས་དཔྱ་ཁྲལ་བཟོ་ཚར་ན་ས་གནས་ཚོགས་ཆུང་གི་སྒྲིག་གཞི་ཚང་མ་བརྩི་སྲུང་བྱེད་དགོས་རེད། སྒྲིག་གཞི་དང་འགལ་ཆོག་གི་མ་རེད། ས་གནས་ཚོགས་ཆུང་ད་སྒྲིག་གཞི་བརྗོད་རོགས། ཚོགས་ཆུང་རང་གི་སྒྲིག་གཞི་དེ་གཙང་མ་བརྩི་སྲུང་བྱེད་དགོས་རེད་ལ། ད་དེ་གང་ད་ག་རང་གོང་དུ་དོན་ཚན་10པ་ད་ག་རང་བཞག་ན་འགྲིག་གི་འདུག་དེ་ལ་བསམ་འཆར་ཡོད་པས། འོ་ལགས་སོ། དེ་ནི་བསམ་ཚུལ་ཡོད། བསམ་ཚུལ་མེད་ན། བསམ་ཚུལ་མེད་ན་ད་ལྟ་མགོ་ཚོས་སོ། འོ་ལགས་སོ། ད་བསམ་ཚུལ་མེད་པ་ཡིན་ན། ད་ དང་བླངས་དཔྱ་ཁྲལ་བཟོ་ཚར་བའི་རྗེས་ལ་གང་ཟག་དེ་གི་སྦྱིན་པ་ཁང་ལ་གཉའ་ཤིང་ཅིག་སླེབས་ཚར་རེད། གཉའ་ཤིང་དེ་ཡག་པོ་ཁྱེར་རོགས་བྱེད། ཡིན་པ། ད་ག་རང་ད་འདོད་པ་ཡོད་ན་ཆ་བཞག་རོགས་གནང་། དོན་ཚན་10པ་ད་ག་རང་གནས་ཀྱི་ཡོད་ན། ཚང་མ་རེད། ཚང་མ་རེད་ད། ལག་པ་བརྐྱང་ཉན་དཀའ་ལས་ཁག་སྤྱི་མོས་སོགས་ཀྱི་སྤྱི་མོས་ཞབས་ཞུ་བྱེད་རོགས། ད་དོན་ཚན་11དེ་ལ་སྐྱབས་བཅོལ་ཐག་གཅོད་མ་བྱུང་བའི་བོད་མི། ད་ད་ལྟ་དོན་ཚན་11དེ་སླེབས་འདུག་སྐྱབས་བཅོལ་ཐག་གཅོད་མ་བྱུང་བའི་བོད་མི་རྣམས་ཨར་ཀ་ཨོ་གི་ཚོགས་ཆུང་ནང་ཡོད་པར་ངོས་འཛིན་ཞུས་ཀྱང་། ངོས་འཛིན་ཞུ་རྒྱུ་དང་། ཡིན་ན་ཡང་དཔྱ་ཁྲལ་མ་ཕུལ་བར་དུ་དབུས་གཞུང་གི་བཅའ་ཁྲིམས་གཞིར་བཟུང་ཚོགས་ཆུང་གི་ཐག་གཅོད་རིགས་ལ་ཐེ་བྱུས་བྱེད་མི་ཆོག་གཞན་ལས་འགུལ་ཁག་ལ་དབྱེ་བ་མེད། སྐྱབས་བཅོལ་ཐག་གཅོད་བྱུང་ཚར་བའི་རྗེས་སུ། ད་དུང་དང་བླངས་དཔྱ་ཁྲལ་མ་ཕུལ་ཚེ་ཚོགས་མིའི་ཁོངས་སུ་མེད་ལ། དེ་འབྲེལ་གྱི་ཉེས་ཆད་ཀྱང་དང་ལེན་ཞུ་དགོས། ད་དེ་ག་རེ་ལབ་དགོས་ལབ་ན། དང་བླངས་དཔྱ་ཁྲལ་མ་སོགས་ཀྱི་བར་དུ་དམིགས་བསལ་རེད། བོད་པ་ཡིན་པའི་ཆ་ནས་ཨར་ཀ་ཨོ་ཚོགས་ཆུང་དང་འབྲེལ་བ་གཙང་མ་བཞག་དགོས། ཡིན་ན་ཡང་། དབུས་བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་ཀྱི་ངོ་བོ་ཐོག་ནས་ཁོ་དར་མ་རེད། ཁོ་བཅའ་ཁྲིམས་ནང་ཡག་པོ་ཞིག་འཛུལ་ཡོད་མ་རེད། དེ་སོང་ཙང་དབྱེ་བ་གཉིས་ཕྱེ་དགོས་རེད་ད། ཚོགས་ཆུང་ནང་ཡོད་རེད་པས་ལབ་ན་ཡོད་རེད། ག་ཅི་ལབ་ན་བོད་མི་ཅིག་ཡིན་པའི་ཆ་ནས་ཚོགས་ཆུང་དེ་ལ་ཡོད་རེད། ཁྱེད་རང་ཚོ་དང་བླངས་ཀྱི་ཐོག་ནས་ཚོགས་ཆུང་དེ་ལ་ག་རེ་གནང་ན་གནང་ཆོག་རེད། ཚོགས་ཆུང་དེ་གི་ཚོགས་མི་གཙང་མ་ངོས་འཛིན་ཡོད་རེད། ཡིན་ན་ཡང་དང་བླངས་དཔྱ་ཁྲལ་མ་ཕུལ་གྱི་བར་དུ། དེ་ཡང་དེབ་དང་དམིགས་བསལ་ད་ལྟ་N་10པ་དེ་ལ། པ་ཟ་ཚ་མེད་པའི་N་10པ་དེ་ལ་དང་བླངས་དཔྱ་ཁྲལ་མ་ཕུལ་གྱི་བར་དུ་ཡང་། ཐག་གཅོད་རིགས་ལ་ཡང་གཅིག་ད་ལྟ་ལག་པ་བརྐྱང་ཡོད་དོ། དེ་འདྲའི་སྒང་ལ་ཨ་ནི་འདི་ཡོད་མ་རེད། གཞུང་འབྲེལ་ཚོགས་མི་མ་རེད་ལབ། ད་འདིར་ཡང་དབུས་བོད་མིའི་སྒྲིག་འཛུགས་བཅའ་ཁྲིམས་ཀྱི་ནང་ལོགས་འགྲོ་དགོས་རེད། དེ་གཅིག་རེད། སྐྱབས་བཅོལ་ཐག་གཅོད་བྱུང་ཚར་བ་དང་མི་དེ་ལ་ཨ་ནི་ཕོགས་ཤིག་རག་དགོས། དེ་སོང་དུས་སྒང་ལ་ཨ་ནི་དང་བླངས་དཔྱ་ཁྲལ་ངེས་པར་དུ་བཟོ་དགོས་ཀྱི་རེད། དང་བླངས་དཔྱ་ཁྲལ་མ་བཟོ་བ་ཡིན་ན། པ་ཟ་ཚར་བའི་རྗེས་ལ་དང་བླངས་དཔྱ་ཁྲལ་མ་བཟོ་མཁན་རིགས་གང་ལྟར་བསྡད་ཡོད་ན། དེ་ཚོགས་ཆུང་གི་ཚོགས་མི་ནང་ལ་ངོས་འཛིན་བྱས་ཡོད་མ་རེད། ཨེན་པ་ངོས་འཛིན་ཡོད་རེད། དང་བླངས་དཔྱ་ཁྲལ་མ་བཟོ་ན་ངོས་འཛིན་ཡོད་རེད། ཁོ་དམིགས་བསལ་ཞིག་ང་ཚོ་ཚོགས་ཆུང་གི་ཁ་བ་ཡོད་ས། ད་ཆ་ཁོ་དངུལ་དཀའ་ངལ་ཐོག་ནས། དངུལ་མེད་པའི་ཐོག་ནས་དཀའ་ངལ་ཡོད་མ་རེད། གཞན་དག་ཚང་མ་དབྱེ་བ་བཅད་མེད་ད། པ་ཟ་ཚར་བའི་རྗེས་ལ་དང་བླངས་དཔྱ་ཁྲལ་ངེས་པར་དུ་མ་བཟོ་ན་ཚོགས་མི་ཁོངས་སུ་ཡོད་མ་རེད། ད་ཨར་ཀ་ཨོ་ཚོགས་ཆུང་ཁོངས་སུ་ཡོད་མ་རེད། ཨ་རོ་ལོག་པ་ན། ཡ། ད་དེ། དེ་ས་མཚམས་དེ་ད་དེ་འདྲ་བཞག་ཡོད་རེད། དེ་དོན་ཚན་11དང་ཨའོ། ལགས་སོ། དེ་སྒང་ལ། དེ་སྒང་ལ་དེ་སྐད་ཆ་བཤད་སྟངས་སྒང་ལ་དེ་དབྱེ་བ་འདྲ་བོ་ཆགས་འགྲོ་གི་འདུག་ག་རེ་ཟེར་ན། ཨེན་པ་སི་ཡིན་ན་དང་བླངས་དཔྱ་ཁྲལ་བཟོ་མི་དགོས་ཡ་འདྲ་བོ་ཅིག་སྐད་ཆ་བཤད་སྟངས་ཅིག་ག་ལ་འགྲིག་འོ་ཡ། དེ་གསལ་བོ་མ་བཤད་ན་ཁ་ཤས་མགོ་ཚོས་ཡོད་མ་རེད། ངས་འདི་ཙམ་བཤད་ན་ཨེན་པ་སི་ཡིན་ན་དང་བླངས་དཔྱ་ཁྲལ་ཁྱོད་རང་ལོ་གཅིག་བསྡད་ཡོད་ན་དེ་མུ་མཐུད་ནས་བཟོ་ནས་དངུལ་དེ་སྤྲད་ཐུབ་ན་ཡག་པོ་བ་རེད། ད་དཔེ་ཅན་ཁྱོད་ལ་པ་སི་ལོ་གཉིས་གསུམ་འགྲོ་ཞིག་དགོས་ཀྱི་ན། ད་དང་བླངས་དཔྱ་ཁྲལ་ཁྱོད་བཟོ་མཁན་ཅིག་ཡོད་དེ་ག་ལ་ཁྱོད་ལོ་གསུམ་པེ་ཤ་སུས་རྒྱག་དགོས་རེད་ད། དེབ་གཅིག་སྤྲད་དགོས། ཡང་རྡོག་རྡོག་སྒོར་མོ་200་300་སྤྲད་ཡ་ལ་ཡང་དཀའ་ངལ་འདུག་ཨ་ཚང་མ་ལ། ང་ཚོ་སྔོན་མ་ཡོད་དེ་ལོ་གསུམ་ཡིན་ནའང་ཨེ་དེ་པར་ལ་ཁྱོད་རང་དེ་ནི་སྤྲད་དགོས་རེད། ཨ་ནི་དཀའ་ངལ་མི་འདུག་ཨ། དེ་ཚང་མ་མགོ་ཚོས་ན་ཡག་པོ་རེད་ད། ཁ་ཤས་ཀྱིས་ད་པ་སི་མ་ཡོང་བར་དུ་དང་བླངས་དཔྱ་ཁྲལ་བཟོ་ཆོག་གི་མེད་ནའང་དེ་འདྲའི་གོ་བ་ཡོད་ནི་དེ་མ་རེད་ད། དེ་མ་རེད་ད། ཨེན་ཁྱོད་སང་ཉིན་ལ་བཟོ་བྱ་འགྲོ་གི་རེད། ཡག་ཤོས་དེ་རེད། རྒྱ་གར་ལ་ཡོད་རྒྱུ་དེ་པ་སི་ཁེ་ཡོང་དེ་ལ་མུ་མཐུད་ནས་སྤྲད་བཞག་ན་ཡག་ཤོས་རེད། ད་རྙོག་དྲ་མེད་རྒྱུ། ད་ལྟ་བསོད་ནམས་ཀྱིས་བསོད་ནམས་གསལ་བཤད་གནང་ཡ་དེ་བདེན་པ་རེད་ད། ཡང་ཁ་ཤས་ཀྱིས་ཨོ་ཨེན་པ་སི་ད་ལྟ་ང་ཚོ་བཟོ་དགོས་ཀྱི་ཡོད་ས་མ་རེད། ཡང་མིན་ན་བཟོ་ཆོག་གི་ཡོད་ས་མ་རེད། དེ་མ་རེད་ད། དངོས་གནས་བྱས་ན། བོད་མི་ཡིན་པའི་ཆ་ནས་ས་གནས་ད་ག་རང་དཔྱ་ཁྲལ་ཕུལ་དགོས་ཀྱི་རེད། ང་ཚོ་ཚོགས་ཆུང་ངོས་ནས་ད་ཕུལ་ན་ཡག་པོ་རེད། མ་ཕུལ་ན། ད་ང་ཚོ་ཁོ་རྐང་བཙུགས་ནས་མ་ཕུལ་བ་མ་རེད། ཁོ་རང་ཉི་མ་གཅིག་ལ་སྒོར་མོ་10་རེ་བདུན་རེ་ཅིག་མ་ཞོན་མ་རེད། དེ་གི་དང་བླངས་དཔྱ་ཁྲལ་ཕུལ་ཐུབ་ཡ་ལ་དཔེ་མི་སྲིད་དཀའ་ལས་ཁག་པོ་རེད། ང་འདྲ་བོ་ཡིན་ན་ཐ་མག་འཐེན་དགོས་ཀྱི་རེད། ཐ་མག་ཁོ་རང་སྒོར་མོ་7་རེད། ད་ག་རེ་ཟ་དགོས། དང་བླངས་དཔྱ་ཁྲལ་ག་རེ་ཕུལ་དགོས། དེ་གི་ངོ་བོ་ཐོག་ནས་ཨ་ནི་དམིགས་བསལ་ཅིག་ལ་ཁ་ཁ་བཞག་ཡོད་རེད། དེ་སོང་ཙང་པ་ཟ་ཚར་བ་དང་དང་བླངས་དཔྱ་ཁྲལ་ངེས་པར་བཟོ་དགོས་ཀྱི་རེད། དེ་བཟོ་བའི་སྐབས་སུ་ཡང་ཨེན་པ་སི་ལོ་གསུམ་བསྡད་ན་ལོ་གསུམ་ཁ་ཅིག་སྤྲད་དགོས་ཀྱི་རེད། ད་ཡང་དེབ་ཅིག་ལ། སུས་སྤྲད་ནས་ཤེས་རོགས། སུས་སྤྲད་ནས་སུས་སྤྲད་ཡང་བདག་པོ་བརྩི་དགོས་རེད། དེ་སྤྲད་དགོས་ཀྱི་རེད། ད་དེ་ད་ལྟ་དམིགས་བསལ་དེ་རེད། ད་དབྱེ་བ་དེ་མཚམས་མཚམས་བཞག་སྟངས་དེ་བཟོ། གཙོ་བོ་ད་ལྟ་དེ་བཤད་དགོས་ཡ་དེ་ག་རེ་རེད་ན། བཤད་དགོས་ཡ་ག་རེ་ན་སྐྱབས་བཅོལ་ཐག་གཅོད་བྱུང་ཚར་བའི་རྗེས་སུ་ད་དུང་དང་བླངས་དཔྱ་ཁྲལ་མ་ཕུལ་ཚེ་ཚོགས་མིའི་ཁོངས་སུ་མེད་ལ་དེ་འདྲའི་ཉེས་ཆད་ཀྱང་མ་འོངས་པ་ད་ལྟ་དེ་འདྲའི་མ་ཕུལ་བྱས་ལོ་གསུམ་བཞི་རྗེས་ལ་ཨ་ནི་ཡང་རྗེས་ལ་ཕུལ་ངེས་ལབ་མཁན་ཉེས་ཆད་དེ་འདྲ་སླེབས་སྲིད་ཀྱི་རེད་ད། དེ་རེད། དེ་སོང་ཙང་དེ་ལ་ཡང་ཧང་སང་གི་བསམ་འཆར་ཞིག་རེ་ཡོད་ས་མ་རེད། བསམ་འཆར་ཡོད་ན་གསུང་རོགས་གནང་། ད་ལྟ། ང་དྲི་བ་དྲིས། ལགས་སོ། དཔྱ་ཁྲལ་མ་ཕུལ་ན་ཚོགས་མིའི་ཁོངས་སུ་མེད་ཟེར་མཁན་དེ་ག་རེ་རེད། པ་སི་ལག་ཚང་ནས། ཚེ་ལག་དེབ་མེད་ན་ཚོགས་མིའི་ཁོངས་སུ་མེད་ལབ་པ། མ་རེད་འོ། ཚོགས་མི་ཟེར་མཁན་དེ་ ཚོགས་པ་སྤོ་ལོ་རྩེ་མི་རྩེ་དེ་རུ་རྩེ་ལ་དེ་དེ་རུ་རག་ལས་པ་དང་། རེད་ཡིན། དེ་མི་ལེན་སའི་རྒྱུ་མཚན་ག་རེ་ཟེར། བོད་པ་ཞིག་ཡིན་པའི་ཆ་ནས་ལ་རུ་རྩེ་ལ་དེ་རུ་རྩེ་ལ་དེ་གི་ཅང་ཐག་དེ་ཡིན་གཅིག་མིན་གཅིག་སྤྲད་དགོས། དེ་ཚོགས་པ་དེ་རུ་འཛུལ་མི་འཛུལ་བོད་པ་ཡིན་པའི་རྒྱུ་མཚན་གང་མེད། ད་དེ་སྤྲད་དགོས་ད་ཁྱོད་ད་མ་རེད། ཚོགས་པ་དེ་གི་ནང་འཛུལ་ཡ་ལ། ཉན་ཉན། ཨ་ནི་ཅི་ས་ག་རུ་རྩེ་ལ་དེ་མེད་པ་བྱས་ཚོགས་མི་ཁོ་འཛུལ་གི་གང་རེད། སྒོར་མོ་20་སྤྲད་པ་ཡིན་ན་ཚོགས་པའི་སྤོ་ལོ་ལེན་དང་། མ་མ་མ། འདི་ཚོགས་པ་དེ་འདི་མ་ད་ཁྱོད་རང་འདི་ཚོགས་པ་དེ་སྐྱིད་སྡུག་ཚོགས་པ་མ་རེད། འདི་གསལ་བཤད་ཡག་པོ་ཞུ་དགོས་འདུག་འདི་ཚོགས་པ་དེ་སྐྱིད་སྡུག་ཚོགས་པ་མ་རེད། འདི་ཚོགས་པ་དེ་མཐུན་གྲོགས་ཚོགས་པ་མ་རེད། འདི་ཚོགས་པ་དེ་བློ་མཐུན་ཚོགས་པ་མ་རེད། འདི་ཚོགས་པ་དེ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཡན་ལག་ཚོགས་པ་རེད། དེ་ནང་ལོགས་ལ་འཛུལ་ཡ་ལ་དང་བླངས་དཔྱ་ཁྲལ་དང་པོ་དགོས་ཀྱི་རེད། བོད་གཞུང་གི་བཀའ་དང་མ་འགལ་བ་གཉིས་པ་དགོས་ཀྱི་རེད། དེ་གཉིས་མེད་ན་ཚོགས་པ་ནང་འཛུལ་ཆོག་གི་མ་རེད། བཀའ་ག་རེ་གནང་ན་དེ་འཁྱེར་མཁན་གཅིག་དང་བླངས་དཔྱ་ཁྲལ་ཕུལ་མཁན་གཅིག་གཙང་མ་གཅིག་དེ་ཚོགས་པ་ནང་དགོས་པ་དེ་གསལ་པོ་ཤེས་དགོས་རེད། ད་དེ་གཞུང་འབྲེལ་གྱི་ཚོགས་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་ཡན་ལག་རེད། དཔེར་ན་ཆ་བཞག་ན་དང་བླངས་དཔྱ་ཁྲལ་མ་ཕུལ་ན་དེ་གི་ནང་གོམ་པ་རྒྱག་ས་ཁོ་རང་མེད། དཔེར་ན་ནང་པ་ཡིན་པ་ལ་སྐྱབས་འགྲོ་ཤེས་དགོས་ལབ་ཡ་ཞིག་འདུག་དེ་དང་གཅིག་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་ཡན་ལག་ཚོགས་པ་ནང་འཛུལ་ཡ་ལ་དང་བླངས་དཔྱ་ཁྲལ་ངེས་པར་དུ་དགོས་རེད། དེ་དང་པོ་གོ་དེ་ད་ཁོ་པཱ་སི་ཡོད་ན་མེད་ན། ཡང་དེ་ནང་ལ་དང་བླངས་དཔྱ་ཁྲལ་བཟོ་མེད་ཚོགས་མི་ནང་འཛུལ་སྒོར་མོ་20་སྤྲད་མཁན་ང་པར་ཊི་ལེན་གི་རེད་མ་རེད། དེ་མ་རེད། ད་དེ་སྐྱིད་སྡུག་ཚོགས་པ་རེད། དེ་ཁ་ཁ་རེད་བ་འཛུལ་ན། ལགས་སོ། ད་འདི་གསལ་པོ་བཏོན་ན་ཡག་པོ་རེད་ད། ད་ལྟ་གི་རང་བཙན་ལག་དེབ་ཚོགས་ཆུང་ནང་ལ་འཛུལ་གི་མེད་ཟེར་སུད་སི་ནང་གང་ཟག་མང་པོ་ཡོད། འདི་ཨ་རོགས་གི་བཟོ་རྒྱུ་མ་རེད། སུད་སི་ས་གནས་ཚོགས་ཆུང་ཚང་མ་གི་ཁྲིམས་དེ་རེད། རང་བཙན་ལག་དེབ་བཟོ་བ་ལ་ཚོགས་ཆུང་འོག་ལ་འཛུལ་དགོས་ཡ་དེ། ཚང་མ་གི་སྤྱི་མི་གི་ཐམ་པའི་ཅི་ཟེར་རེད། ང་ཚོ་ཨ་རི་གཅིག་པོ་གི་འགྱུར་བ་ཁོ་རང་བཟོ་ཐུབ་མ་རེད། དེ་མ་ཤེས་གི་མ་རེད་རེད། རང་བཙན་ལག་དེབ་སྤྲད་ང་ཡ་ཚོགས་ཆུང་ནང་མ་འཛུལ་ཡ་བསྡད་ཡ་དགའ་བོ་ཡོད་ང་ཡ། འོ་ད་དེ་ག་རེ་ཟེར་རྒྱ་གར་དང་ང་ཚོ་འགྲོ་ཡོད་མ་རེད། དེ་ལ་དེ་ལ་མི་ཡོད་མ་རེད། ལས་ཀ་བྱེད་མཁན་ཡོད་མ་རེད་ད། རང་བཙན་ལག་དེབ་གཅིག་པོ་ཟེར་ན་དེ་ལ་སང་ཉིན་ཚོགས་ཆུང་གི་གཅིག་ལས་ཀ་གཅིག་པོ་ན་དེ་འགྲོ་གི་མ་རེད། ཆུང་གང་མ་ནི་འདི་རེད་ད་གསལ་བཤད་དེ། ཨ་ནི་ད་སུད་སི་བོད་རིགས་མི་མང་གི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཡན་ལག་ས་གནས་ཚོགས་ཆུང་ནང་འཛུལ་ཡ་དེ་དགོས་པ་རྒྱུ་མཚན་ག་རེ་ལབ་ན། རྒྱལ་བ་རིན་པོ་ཆེ་གིས་བཟོས་གནང་བའི་དབུས་བོད་མིའི་སྒྲིག་འཛུགས་དེ་བདེན་པའི་འཐབ་རྩོད་ཀྱི་སྒྲིག་འཛུགས་ཅིག་ཕར་ལོག་ཡག་གི་སྒྲིག་འཛུགས་ཅིག་འཐབ་རྩོད་བྱེད་ཡག་གི་སྒྲིག་འཛུགས་ཅིག་དེ་གི་མཉམ་དུ་མཉམ་ཞུགས་བྱེད་ཀྱི་ཡོད་ལབ་ཡག་གི་ཆེད་དུ་དང་བླངས་དཔྱ་དེབ་དེ་དཔྱ་དེབ་དེ་རག་དགོས། འཐབ་རྩོད་པ་གི་ད་དེ་ད་པཱ་སི་རག་བྱེད། དེ་གི་དཔྱ་དེབ་དེ་ལེན་ཚར་ན་ཚོགས་པ་དེ་གི་ནང་སླེབས་དགོས་ཀྱི་རེད། ཚོགས་པ་དེ་གི་ནང་སླེབས་ཚར་ན་སྒྲིག་གཞི་གཏན་འབེབས་སྒྲིག་གཞི་གཙང་མ་ཞིག་འཁྱེར་དགོས་ཀྱི་རེད། དེ་གཉིས་ཚོགས་པ་ནང་འཛུལ་བ་དང་དང་བླངས་དཔྱ་ཁྲལ་སྤྲད་པ་གཉིས་ད་ཕར་ལྟ་ན་གཅིག་པ་ཚུར་ལྟ་ན་གཅིག་པ་གཉིས་ཆ། དང་བླངས་དཔྱ་ཁྲལ་སྤྲད་ན་ཚོགས་པ་ནང་འཛུལ་དགོས། ཚོགས་པ་ནང་འཛུལ་ན་དང་བླངས་དཔྱ་ཁྲལ་སྤྲད་དགོས། ད་ཁོ་གཉིས་དེ་འདྲའི་འགྲོ་སྟངས་གཅིག་པ་འདྲ་པོ་ཆགས་ཀྱི་ཡོད་རེད། དེ་གསལ་བཤད་ཞུ་ཡ་ཡིན། ཁྱེད་རང་དྲི་བ་དྲི་བ་ཡག་པོ་བྱུང་སོང་། ཡང་ཁ་ཤས་ཀྱིས་གསལ་པོ་མེད་རྒྱུ་དེ་འདྲ་ཡོང་སྲིད་ཀྱི་རེད་བ། སྐྱིད་སྡུག་ཚོགས་པ་དང་དེ་འདྲ་དཔེ་བཞག་པ་ཡིན་ན་ད་ནང་ཁུལ་རེད་ཞུ་ཡ། དེ་བྱས། ང་ངས་ཁ་ཅིག་ད་ལྟ་ཨན་བྷ་སི་གི་རང་བཙན་ལག་དེབ་ད་ལྟ་ནས་བཟོ་ན་འགྲིག་གི་ཡོད་ལབ་སོང་། འགྲིག་གི་རེད། གལ་སྲིད་ད་ལྟ་ནས་བཟོ་བ་ཡིན་ན་ཨ་ནི་ཡང་ད་ལྟ་ཡིག་ཆ་ཡོད་པ་ནང་བཞིན་ཁྲིམས་གཅིག་པ་གཅིག་རྐྱང་འགྲོ་དགོས་འདུག་ཨ་ནི་ད་ག་འདྲ་བཟོ་དགོས། ད་རང་འགྲོ་དགོས་ད་དེ། དེ་ནས་སྒོར་མོ་20་དེ་བསྡུ་དགོས་རེད། ཨ་ནི་ད་ལྟ་འདི་ལ་ཡིན་པ། ད་ལྟ་ལས་ཀ་འགྲོ་རེ་བསྐོ་ཡ་ཡོད། འགྲོ་རེ་བསྐོ་ཡ། འདི་རོ་ད་རྙོག་དྲ་འདི་ག་རོ། འདི་ཚོ་ཟླ་བ་ལ་500 500་སྤྲད་ཚོགས་པ་པེ་ཤ་དགོས་རྒྱུ་ཡོང་དགོས་ཚང་མ། མཉམ་པོ། ཚང་མ་དབྱེ་བ་མེད། ད་དབྱེ་བ་མེད་དགོས་པའི་རྒྱུ་མཚན་དེ་ག་ལབ་ན། དངུལ་དཀའ་ངལ་མ་གཏོགས་ཁོ་རང་བཙན་ལ་དེ་ཕུལ་ངེས་རེད་མ་འོངས་པ། ད་ག་རང་གི་ངོ་ཚོ་ཚོགས་མི་གཙང་མ་ངོས་འཛིན་ཡོད། ཐག་གཅོད་རིགས་དེ་མ་བྱེད། ཨ་ནི་ཐག་གཅོད་རིགས་དེ་ང་ཚོ་བཟོ་ཡ་མེད་པ་བྱས། དེ་བཅའ་ཁྲིམས་ནང་ལ་ཡང་བཅའ་ཁྲིམས་ཡོད་མ་ཡོད་སྐད་ཆ་ཞིག་བཤད་འོང་གི་རེད། དེ་རེད། སྐྱབས་བཅོལ་ཐག་གཅོད་བྱུང་ཚར་བའི་རྗེས་སུ་ད་དུང་དང་བླངས་དཔྱ་ཁྲལ་མ་ཕུལ་ན་ཚོགས་མིའི་ཁོངས་སུ་མེད་ལ། དེ་འདྲ་གི་མ་འོངས་པར་ཕུལ་བ་ཡིན་ན་ཉེས་ཆད་ཕུལ་དགོས་རེད། ག་རེ་ན། ད་དེ་ད་བར་རང་གཏན་འབེབས་ཆགས་ཀྱི་ཡོད་ན། ཨ་ནི་ཕྱག་བརྐྱང་རོགས་གནང་། དོན་ཚན་11་ད་བར་རང་འགྲིག་གི་ཡོད་ན། དེ་མ་འགྲིག་པ་ཡིན་ན་བསམ་འཆར་གསུང་རོགས་གནང་། ད་འདིར་ད་ང་གསལ་པོ་འགྲེལ་བཤད་རྒྱག་པ་ཡིན་ན། ཨེན་པཱས་དངུལ་གྱི་ཐོག་ནས་ཏོག་ཙམ་ཁ་ཁ་དམིགས་བསལ་བྱས། པཱས་རག་ཚར་ནས་དཔྱ་ཁྲལ་མ་བཟོས་པ་ཡིན་ན་ཁྲིམས་འགལ་ངོས་འཛིན། འོ་ལགས་སོ། ཉེས་ཆད་ཡང་དགོས་ཀྱི་རེད། གལ་སྲིད་རེད་བ། དེ་ན་ཆ་བཞག་ན་པཱ་སེ་རག་ཚར་བ་བྱས། ཨ་ནི་2012་ལ་རག་ནས་ཡང་2013་ལ་བཟོ་ན་ད་བསམ་བློ་བཏང་བ་བྱེད་ཀྱི་རེད། ད་ཡང་ཁོ་འདི་པར་མགོ་འཐོམ་སྲིད་ཀྱི་རེད། འདི་པར་སློབ་གྲྭ་འགྲོ་དགོས་རེད། འདྲ་མི་འདྲ་ཡོང་སྲིད་ཀྱི་རེད་བ། ལོ་གཉིས་དང་གསུམ་གྱི་ནང་ལོགས་ལ་དཔྱ་ཁྲལ་མ་ཕུལ་བསྡད་པ་ཡིན་ན། ལོ་བཞི་པ་དེ་ནས་དཔྱ་ཁྲལ་ཕུལ་གྱི་ཡིན་ལབ་པ་ཡིན་ན་དེར་ཉེས་ཆད་ཅིག་དགོས་ཀྱི་རེད། དགོས་ཀྱི་མ་རེད། དེ་བསམ་འཆར་ཡོད། ལོ་གཅིག་དང་སྐོར་ལ་དམིགས་བསལ་དགོས་ཀྱི་འདུག་ཨ་ནི་ནང་ལོགས་ཁོ་འདི་པར་འཐོམ་བསྡད་སོང་ན་ཅིག་ཁང་པ་ཚེ་ལོ་རེད། ཕྱི་ལོ་རེད། 2013་ལ་རག་པ་ཡིན་ན་2013་རྩིས་མེད་བྱས། 2014་ལ་མ་སྤྲད། 15་ལ་མ་སྤྲད་པ་ཡིན་ན། ཉེས་ཆད་ཅིག་གཏན་འབེབས་བྱེད་དགོས་རེད་མ་རེད། བསམ་འཆར་ཡོད་ན། དེ་ལ་ཉེས་ཆད་ཆད་པ་རྒྱག་དགོས་ཡ་གལ་ཆེན་པོ་རེད་འདུག་མི་འདུག་འདི་བསམ་འཆར་ཞིག་ཐག་གཅོད་བྱེད་ན། ངའི་བསམ་ཚུལ་ལ་ཆད་པ་དམིགས་བསལ་རྒྱག་དགོས་ཀྱི་ཡོད་ན་རེད་བསམ་གྱི་འདུག་སྟེ། འདི་ལ་ཉེས་ཆད་དགོས་ཡ་མི་འདུག་ཨ། སྙན་པོ། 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 ཉེས་ཆད་གཏན་འབེབས་བྱས། ཉེས་ཆད། ཉེས་ཆད་ཅིག་འདུག་ཉེས་ཆད་དེ་ང་ཚོ་ཨ་རོ་ནི་ཉེས་ཆད་བརྩི་ཡ་ཡོད་མ་རེད། བརྩི་ཡ་ཡོད་མ་རེད། དེ་ཉེས་ཆད་བརྩི་ན་དེ་དཔལ་འབྱོར་ལས་ཁུངས་ནས་ཉེས་ཆད་རེག་གི་རེད་ད། ད་ལྟ་འདིར་དཔལ་འབྱོར་ལས་ཁུངས་ཉེས་ཆད་ག་རེ་ལབ་ན། ཁོ་གི་ལས་ཀྱི་དེ་ཡང་ད་ལྟ་དེ་རྗེས་ལ་ཡོད་ས་མི་འདུག་ཨ། 10%་གི་ཆད་པ་རེད། མི་འདུག་ཨ། ང་ཚོ་འདི་ནང་ལ་10%་གི་ཆད་པ་རྒྱབ་མ་རེད། མི་འདུག་མི་འདུག་ཨ་ཡ། ད་འདི་རེད་བ། ཉེས་ཆད་དེ་ནི་རྒྱབ་ཆོག་གི་ཡོད་མེད་ཏག་ཏག་བསྡད་ཀྱི་མ་རེད། རྒྱབ་ཆོག་གི་ཡོད་ཀྱི་མ་བསམ་གྱི་འདུག་གཉིས་པ་དེ་ཉེས་ཆད་རྒྱབ་པ་ཡིན་ན་ང་ཚོ་མི་གཅིག་ལ་བཀག་ནས་ཨོ་ཁོ་ཐག་མ་བཅད་བསྡད་ཀྱི་འདུག་ཟེར་མ་ཤེས་ཀྱི་ཚོད་ཐང་ཡོད་མ་རེད། གཅིག་ལ་འདི་རེད། གཉིས་པ་དེ་ལ་ཡང་དང་བླངས་དཔྱ་ཁྲལ་ཕུལ་མཁན་ཚང་མ་ལ། ད་ལྟ་བར་དུ་གཙང་མ་བཟོ་གི་ཡིན། ད་ལྟ་བར་དུ་ང་ཚོ་གི་ད་མིག་ནང་རས་བཀང་བསྡད་བྱས་ད། དཔེར་ན་2012་ཀྱི་དེ་དངུལ་ཕུལ་མེད་ན་2013་ལ་2012་ཀྱི་དངུལ་ཐོག་ལ་10%་གསབ་དགོས་ཀྱི་རེད། འདི་ཁྱོད་ཚོ་ཚང་མ་མཁྱེན་མཁན་ཡོད་པས། འདི་མེད་ན་རོགས་རྒྱལ་གཅེས་ཐུགས་སྣང་དགོས་པའི་ཁ་སང་ཡིག་ཆ་ལ་ཞིག་འདུག་དེའི་ནང་གསལ་ཡོད་རེད། ཨ་ནི་དོན་གཅོད་ཀྱིས་ཚོགས་འདུ་ནང་ཐེངས་མ་གཉིས་གསུམ་ལ་སོང་། དོན་གཅོད་ག་རེ་ཟེར་སོང་གསལ་པོ་བཟོས་ནས། དཔེར་ན་ཨར་གའོ་དང་བན་བ་སེ་དེ་ཚོ་ཚོགས་འདུ་གསར་པ་ཡོད་འདུག་དེ་ཡིག་ཆ་ལག་ལེན་གནང་གི་མི་འདུག་དེ་གནང་དགོས་རེད་མ་རེད། ཁྱེད་རང་ཚོ་དམ་བཅའ་ཕུལ་ཡོད་རེད་ཟེར་གྱི་མི་འདུག་དེ་ན་ལག་ལེན་བསྟར་ཡ་ལ་ད་ནི་ང་ཚོ་གི་མི་མང་ལ་གཏན་འབེབས་ཅིག་བྱེད་མེད་ན་ང་ཚོ་ལག་ལེན་བསྟར་ན་མི་མང་ཧམ་པ་བྱེད་ནས་མ་རེད་དོ། གཏན་འབེབས་ཅིག་བྱེད་ཡོད་མ་རེད། དང་པོ་ནས་འགྲེལ་བཤད་རྒྱག་དགོས་ཀྱི་རེད། དེ་སོང་ཙང་ད་ལྟ་བར་དུ་2013་བར་དུ་ངས་གཙང་མ་བཟོ་གི་ཡིན། སུ་གཅིག་ལ་ཆད་པ་རྒྱག་གི་མེད། 10%་གི་ཆད་པ་བརྗོད། 2012་ཀྱི་སྤྲད་ན་2013་ནང་སྤྲད་པ་ཡོང་བ་ན། 10%་གི་ཆད་པ་རྒྱག་དགོས་རེད། ད་ལྟ་2013་གྱི་བར་དུ་ཆད་པ་བཅད་པ་མེད། འདི་ད་ལྟ་ཚོགས་འདུ་སྐོང་ཚོགས་དང་ཨ་ནི་ཕྲུ་གུའི་ཤེས་ཡོན་ཡར་རྒྱས་དང་རིག་གཞུང་མི་ཉམས་རྒྱུན་འཛིན། ཨ་ནི་སློབ་གྲྭའི་འཛིན་སྐྱོང་ཐད་ལ་གྲོས་བསྡུར་གནང་རྒྱུ་དང་སློབ་གྲྭའི་འགན་འཛིན་ཟླ་བ་རེ་རེ་ཨ་ནི་སློབ་གྲྭ་ལྟ་སྐོར་དང་ཕྲུ་གུ་དང་དགེ་རྒན་རྣམས་ལ་འབྲེལ་བ་གནང་ནས་སྐབས་བསྟུན་རྒྱུས་ལོན་གནང་དགོས་ལ། བོད་ཡིག་སློབ་གྲྭ་སོགས་རེད་ཤག་བོད་ཡིག་སློབ་གྲྭ་འཐུས་ཤོར་མ་འགྲོ་བའི་ཆེད་དུ་ཡར་རྒྱས་གང་གང་ཅི་མདོར་ན་ཡར་རྒྱས་བཏང་ཡ་ཐབས་ཤེས་མ་བྱེད་མ་བྱེད་བཏང་ཆོག་མ་རེད། བོད་ཡིག་སློབ་གྲྭ་འགན་འཛིན་གཉིས་ང་ཚོ་རྒྱུན་ལས་ནང་རྟག་པར་ཡོད་པ་རེད། འགན་འཛིན་གཉིས་ཀྱིས་ཟླ་བ་གསུམ་གསུམ་ལ་ཕ་མ་དང་རྒྱུན་ལས་དང་ཨ་ནི་ཚང་མ་ཚོགས་འདུ་ཚོགས་ནས་བོད་ཡིག་སློབ་གྲྭ་ཁོ་རང་ལ་ཕ་མ་དང་ཚང་མ་ཚོགས་འདུ་ཚོགས་ནས་ཡར་རྒྱས་ག་རེ་བཏང་དགོས་འདུག་དེ་ཡིན་གཅིག་མིན་གཅིག་གི་རྟག་པར་རེ་ད་བགྲོ་གླེང་ཅིག་ཨ་ནི་ཐག་གཅོད་ཅིག་ཡར་རྒྱས་བཏང་དགོས་རེད། ཨ་ནི་འགན་འཛིན་གྱིས་ཟླ་བ་རེ་རེ་ལ་ཐེངས་མ་རེ་རེ་མ་ཐག་སར་སློབ་གྲྭ་སྐོར་ར་རྒྱག་ནས་དགེ་རྒན་ལ་དཀའ་ངལ་ཡོད་པས་ཕྲུ་གུ་ལ་དཀའ་ངལ་ཡོད་པས་ཕ་མ་ལ་དཀའ་ངལ་ཡོད་པས་དཀའ་ངལ་དྲིས་ནས་ད་འབྲེལ་བ་བྱས་ནས་མི་འདུག་ཨ་ནི་དེ་འདྲ་བྱེད་དགོས་ཀྱི་རེད། སློབ་གྲྭའི་འགན་འཛིན་གྱི་ལས་འགན། ཕ་མ་གི་ལས་འགན་ད་ག་ནི་འདི་ཚོ་ཚང་མ་དེ་རེད། ཨ་ནི་དེའི་སྐོར་ལ་ཨ་ནི་ གལ་སྲིད་བསམ་འཆར་མེད་པ་ཡིན་ན་དོན་ཚན་12་དེ་ད་ག་རང་ཕར་སྒྲིག་གཞི་ནང་བླུག་ཡ་ཡིན། མགོ་ཚོས་སོང་། མགོ་འདི་ལ་བ། མགོ་ཚོས་སོང་། ཚོས་སོང་། ལོ་རྒྱུས་ག་རེ། ཨ་ནི་དེ་བསམ་འཆར་ཡོད་ན་གསུང་རོགས་གནང་། ད་ལྟ་བོད་ཡིག་སློབ་གྲྭའི་སྐོར་བསམ་འཆར་མེད་པ། མེད་ན་ད་ག་རང་དོན་ཚན་12་ད་ག་རང་གནས་ཀྱི་ཡིན་པས་ཕྱག་བརྐྱང་རོགས་གནང་། དོན་ཚན་12་དེ་བོད་ཡིག་སློབ་གྲྭ་སྐོར་ལ་ད་ག་རང་གནས་ཀྱི་འདུག་པས། ད་ག་རང་གནས་ཐུབ་འདུག་སྤྱི་མོས། སྤྱི་མོས་རོ། འོ་ཡ། ད་དེ་སྤྱི་མོས་སླེབས་སོང་། ད་ང་ཚོ་ད་རེས་སྒྲིག་གཞི་གཏན་འབེབས་དེ་ཚར་འགྲོ་འདུག་ཨ་ནི་ཚང་མ་གུང་རེ་རེ་བལྟས་ཞུ་རོགས་གནང་། ང་ཚོ་ད་རེས་གཏན་འབེབས་ཅིག་བྱས་རེད། ཏག་ཏག་བསྡད་ཀྱི་རེད་བ་ན་བསྡད་ཀྱི་མ་རེད། ད་ཅི་ང་ཐེངས་མ་གཅིག་ལ་སུ་གཅིག་པར་ཕེཀ་ཆགས་ཐུབ་མ་རེད། དེ་སོང་ཙང་ལོ་ལོ་ནས་ང་ཚོ་འགྱུར་བ་བཏང་གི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 ་འོས་བསྟན་དགོས་པ་ཇི་ལྟར་བཏང་ནས་སྒྲིག་གཞི་དེ། ད་རེས་ང་ཚོ་རྐང་པ་བཙུགས་ཚར་རེད། གོམ་པ་རྒྱབ་ཚར་རེད། ཨ་ནི་ད་ཡར་རྒྱས་བཏང་ཡ་དེ་དོན་ཚན་13་དེ་རེད། དེ་ལ་གལ་ཏེ་ཚོགས་ཆུང་གིས་གཏན་འབེབས་ཟིན་པའི་སྒྲིག་གཞི་ཁག་ལ་བསྐྱར་བཅོས་བྱེད་དགོས་ཚེ། ཁྲིམས་ལུགས་ལྟར་མི་མང་འདུ་འཛོམས་ཐོག་མང་མོས་ཐག་གཅོད་ཐོག་གཏན་འབེབས་བྱེད་དགོས་རེད། ལོ་རེ་རེ་ང་ཚོ་ད་རེས་འཛོམས་པ་ནང་བཞིན་འཛོམས། དང་པོ་མ་འཛོམས་སྔོན་ནས་ག་རེ་བཟོ་དགོས་ལབ་ན། དཔེར་ན་ཆ་བཞག་ན། ཁྱེད་རང་འདྲ་བོ་གཅིག་གིས་ཨ་ནི་སྒྲིག་གཞི་དེ་ཏག་ཏག་བསྡད་ཀྱི་མི་འདུག་དཀའ་ངལ་ཅིག་འཕྲད་བསྡད་ཀྱི་འདུག་ལབ་པ་ཡིན་ན། དེ་སྒང་ལ་གྲོས་གཞི་ཞིག་བཟོ་དགོས་རོ། གྲོས་གཞི་བཟོ་ནས་འཐུས་མི་ལ་སྤྲད། གཞན་དག་ཅིག་གིས་ད་ལྟ་གྲོས་གཞི་ཡར་བསགས་ནས། ད་ང་ཚོ་གྲོས་གཞི་དེ་ཤུགས་ཆེན་པོ་སླེབས་འདུག་དེ་བདེན་པ་རེད་ཤག་ང་ཚོ་མི་མང་སྐོང་ཚོགས་བྱེད་ཀྱི་ཡིན། ད་དེ་ཉིན་མོ་སྒྲིག་གཞི་གཏན་འབེབས་བྱེད་རྒྱུ་དེ་གང་ད་ཡང་བསྐྱར་བསྐྱར་བཅོས་བྱེད་ཆོག་གི་རེད། ད་མི་མང་འཛོམས་ནས་བསྐྱར་བཅོས་བྱས་ནས། ཨ་ནི་གྲོས་གཞི་དེ་ག་རེ་བགྲོ་གླེང་བྱེད། ཐག་གཅོད་བྱེད། ཨ་ནི་སྒྲིག་གཞི་ད་ལྟ་དེ་སྒྲིག་གཞི་དོན་ཚན་11་པ་འགྲིག་མེད་ན་དོན་ཚན་11་པ་མར་བསུབ། དེ་གང་བསྐྱར་བཅོས་བྱེད། མི་མང་ཐག་གཅོད་བྱས་ནས་གསར་པ་བཟོ། དེ་འདྲ་དེ་འདྲ་བྱས་ནས་ཨ་ནི་སྒྲིག་གཞི་དེ་ཡག་རུ་ཡག་རུ་བརྟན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 ་རུ་འགྲོ་གི་ད། དེ་སོང་ཙང་ཨ་ནི་དོན་ཚན་13་པ་དེ་ལ། གལ་ཏེ་ཚོགས་ཆུང་གིས་གཏན་འབེབས་ཟིན་པའི་སྒྲིག་གཞི་ཁག་ལ་བསྐྱར་བཅོས་བྱེད་དགོས་ཚེ། ཁྲིམས་ལུགས་ལྟར་ཨ་ནི་མི་མང་འདུ་འཛོམས་ཐོག་མང་མོས་ཐག་གཅོད་ཐོག་གཏན་འབེབས་ད་རེས་ནང་བཞིན་བྱེད་དགོས་ཀྱི་རེད། དེ་ད་ག་རང་གནས་རྒྱུ་ཡིན་ན་ཕྱག་བརྐྱང་རོགས་གནང་། ད་ག་རང་གནས་རྒྱུ་ཡིན། འོ་ཡ། སྤྱི་མོས་རེད་དེ། ལོ་རེ་རེ་དུས་ཚོད་ཞིག་གནང་དགོས་པ་ད། ཡིན་ནའང་འདི་ལ་ཡང་འདིར་ད་ལྟ་ལབ་ནང་བཞིན་གྲོས་གཞི་བྱས་དང་པོ་འཐུས་མི་སླེབས་ཡོད། ག་རེ་དང་དོན་ཚན་ག་རེ་དང་བསྐྱར་བཅོས་བྱེད་དགོས། ལན་ཅིག་ཡོད་རེད། མ་འོངས་པ་སྒྲིག་གཞི་བསྐྱར་བཅོས་བྱས་པ་ཡིན་ན་དེ་རིང་སྒྲིག་གཞི་བསྐྱར་བཅོས་དེ་ཐག་བཅད་ནས་མི་36་40་ཅིག་འདུག་མ་འོངས་པ་བསྐྱར་བཅོས་བྱེད་དགོས་དུས་མི་15་20་གིས་དེ་ངོ་སྤྲོད་བྱ་ཆོག་གི་མ་རེད། མ་རེད་མ་རེད། སྒྲིག་གཞི་བསྐྱར་བཅོས་མ་བྱུང་སྔོན་ནས་ད་དཔེར་ན་ཆ་བཞག་ན་ད་རིང་འདི་ལ་འཛོམས་རྒྱུ་མི་ཞིག་འདུག་ཨ། འདི་མི་ཨར་ག་བ་ཚོགས་ཆུང་ནང་མི་200་ཙམ་ཞིག་ཡོད་རེད། དང་བླངས་དཔྱ་ཁྲལ་ཕུལ་མཁན། ད་རིང་འདི་ལ་འཛོམས་བསྡད་རྒྱུ་དེ་མི་200་ལ་མཚོན་དགོས་རེད་ད། ག་ཅི་ལབ་ན་ང་ཚོ་གི་ཟླ་གཅིག་ལ་འཐུས་ཤོར་ཅི་ཡང་མེད། གང་ཟག་ཁོ་རང་གི་ངོས་ནས་འདོད་པ་མེད་དུས་ན་རྩིས་མེད་རེད། ད་རིང་འདིར་འཛོམས་རྒྱུ་དེ་མི་50་ཡིན་ན་60་ཡིན་ན་དེ་མི་200་མཚོན་དགོས་རེད་ད། མི་200་ཚབ་རེད་ད། དེ་ལ་མ་འོངས་པ་བྱས་ན་ད་ག་རང་རེད། མི་ལྔ་འཛོམས་ན་ལན་སྐྱེལ་ཡ་དེ་ནི་ནོར་འཁྲུལ་མེད་པ་ཡིན་ན། ལན་སྐྱེལ་ཡ་ནོར་འཁྲུལ་མེད་པ་ཡིན་ན་མི་ལྔ་འཛོམས་ན་མི་ལྔ་དེ་གི་སོ་སོ་ཚང་མ་ཐུགས་ཤེས་རེད་ད། ཁོ་ཤེས་རེད་ད། ཁོང་ཚོ་རོ། སོ་སོ་གི་ཇུས་གཏོགས་མ་བྱས་ན་མི་མང་གི་རྗེས་མ་སྒྲིག་གཞི་བསྐྱར་བཅོས་བྱེད་ཀྱི་ལ་ཅན་མི་ལྔ་དེ་སླེབས་འོང་ན་སྣང་བ་སྐྱིད་སྐྱིད་ཞིག་ང་ཚོ་ཇག་དང་ཐག་གཅོད་བྱེད་པར་ས་ཡིག་ཀྱང་འགྲོ་ཤེས་ཀྱི་རེད་ད། དེ་ཐོབ་ཐང་ཡོད་རོ། ལན་སྐྱེལ་ཡ་དེ་སྐྱེལ་དགོས་ཀྱི་རེད། མ་སླེབས་ན་སོ་སོ་ནོར་འཁྲུལ་རེད། དམངས་གཙོའི་ཁེ་དབང་ལོངས་སུ་སྤྱོད་ལབ་དེ་བྱེད་ཐུབ་ཡོད་མ་རེད་ང་ཚོས། འོ་འདི་རེད། ཨ་ནི་ད་དེ་ལ་མཇུག་གཏམ་འདི་ལ་ཨ་ནི་གོང་གསལ་གྲོས་གཞི་ཁག་ཨ་ནི་ཅིག་ང་ཚོ་གི་རྒྱུན་ལས་ཚང་མ་གི་སྤྱི་ཟླ་2013་གི་ཟླ་བ་དང་པོའི་ཚེས་26་ཉིན་ལ་རྒྱུན་ལས་ཚང་མ་གི་ཨ་ནི་ཚོགས་འདུ་ཚོགས་ནས་འདི་གཏན་འབེབས་བྱས་ཡོད་རེད་ཞུ་ཡིན། ཨ་ནི་དེ་བྱས་ད་ད་ལྟ་མཐའ་མ་དེར་ང་ཚོ་གི་ཁོ་རང་གཉིས་ཀྱི་ཟིན་བྲིས་རྒྱག་ཞུ་ཡོད་ཚུར་མཇུག་སྡོམ་བྱས་ནས་ཨ་ནི་མི་མང་མ་ཅིག་ཀློག་དེ་ང་ཚོ་གི་ཨ་ནི་ཡིག་ཐོག་མར་ཕབ་ནས་མི་མང་ཚང་མར་བཀྲམ་ཡ་ཡིན། ད་ལོ་2013་ལ་གཏན་འབེབས་བྱས་པའི་སྒྲིག་གཞི་རྩ་བ་ཚུགས་ད་རེས་ཐེངས་མ་དང་པོ། ཨ་ནི་ལོ་རྟག་པར་ང་ཚོ་བསྐྱར་བཅོས་བྱེད་ཀྱི་བྱེད་ཀྱི་ཨ་ནི་ཉི་མ་གཅིག་ཨར་ག་བ་ཚོགས་ཆུང་འདི་གིས་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་ཐུབ་ཡ་དང་ཨ་ནི་བོད་གཞུང་གི་ཞབས་ཕྱི་ཞུ་ཐུབ་ཡ་གི་བཀྲ་ཤིས་སྨོན་ལམ་ཞུ་ཡ་ཡིན། ཐུགས་རྗེ་ཆེ། ཡིན་ད། ད་ཚེམ་ཏོག་ལགས་ཀྱིས་ད་རེས་ང་ཚོ་ཐག་གཅོད་བྱེད་ཞུ་རྒྱུ་དེ་ཚང་མ་གཅིག་མ་སྦྱོར་ཀློག་གནང་རོགས། ད་ད་བྱས་ཨ་ནི་ཅིག་ཞལ་ལག་བྱས་ཨ་ནི་ཞལ་ལག་ཚང་སྐུ་ཞིག་མ་ཕེབས་རོགས་གནང་། ཁོ་རང་སྦྱིན་བདག་གི་སྐུ་ཞིག་གསུང་འདུག་ཨ་ནི་ཆུ་ཚོད་1་2་ཞིག་མ་འདུག་སྡོད་རོགས་གནང་། དེ་གཅིག་བྱས། ད་ལྟ་དེ་ད་ལྟ་དེ་ཐག་གཅོད་རེད། སྒྲིག་གཞི་དོན་ཚན་དང་པོ་ལ་སྤྱི་མོས་ཡིག་ཆ་སོང་ད་ཚང་མ་ཐུགས་རྗེ་ལྟར་འདྲ། དོན་ཚན་དང་པོ་ཀློག་དགོས་ཡ་མི་འདུག་འུ་ནི། དོན་ཚན་གཉིས་པ་དེ་ལ་སྤྱི་མོས་ཀྱི་སྤྱི་མོས་བཏང་ཚར་དེ་ཡག་པོ་མི་འདུག་ལགས་སོ། ད་དོན་ཚན་གཉིས་པ་ག་རེ་བྱས་རེད། ས་གནས་ལས་འགུལ་དང་སུད་སི་ལག་ལེན་བྱེད་བྱ་བོད་རིགས་མི་མང་གི་ལས་འགུལ་ག་རེ་ཡིན་ན་དེ་ལ་ཐོ་བཤེར་བཏང་གི་རེད། ཐོ་བཤེར་བཏང་ནས་གལ་སྲིད་འགྲོ་མ་ཐུབ་ན་སྒོར་མོ་50000། ཐོ་བཤེར་དེ་ག་འདྲ་ཞིག་བཏང་གི་རེད། ད་གི་དེ་ཡང་ནི་རང་བཙན་ལག་དེབ་ཡོད་མེད་དེ་ལ་བལྟས་འགྲོ་གི་རེད། དེ་ལ་བལྟས་ནས་ད་ལྟ་ཉིན་པོ་གི་བཏང་གི་རེད། དེ་ལ་ཨེམ་པ་སི་དང་དེ་ལས་གཅིག་ཡ་ཁྱད་པར་གཅིག་ཡ་མེད། སྒོར་མོ་50000་ཁྱད་པར་ཆོད་གི། ཡིན་ན་ཡང་ཨེམ་པ་སི་དེ་ལ་འགྲོ་གང་ས་ཆ་ཐག་རིང་ཐུང་དང་དེ་ལ་ཉིན་པོ་གི་འཐུས་མི་ཁོ་རང་གི་བལྟས་ནས་རྗེས་སུ་ཐག་རིང་ཐུང་དེ་ལ་ལྟ་གི་ཡིན་ཟེར། དམིགས་བསལ་དེ་བཏང་གི་ཡིན་ཟེར། དེ་སྤྱི་མོས་འདྲ། དོན་ཚན་གསུམ་པ་སྤྱི་མོས་ད་ག་རང་རེད། དེ་ནས་དོན་ཚན་བཞི་པ་རེད། དོན་ཚན་བཞི་པ་སུམ་ཆ་གི་གཅིག་ལོ་གཅིག་གི་ནང་ལས་འགུལ་གྱི་ཐམ་པ་སྤེལ་གྱི་ན་དེའི་ནང་ནས་གསུམ་མ་ཡོང་དགོས་འདྲ། སུམ་ཆ་ལོ་གཅིག་གི་ནང་ལས་འགུལ་ཐེངས་མ་གསུམ་མ་སྤེལ་ན་དེའི་ནང་གཅིག་ག་ཡིན་གཅིག་མིན་ཡོང་དགོས་རེད། དེ་སྤྱི་མོས་འདྲ། དེ་ནས་དོན་ཚན་ཡང་ལྔ་པ་འདྲ། ལྔ་པ་ངོ་ལ་རྩ་བ་ནས་མེད། ད་ཨར་གོ་གི་ཚོགས་ཆུང་གི་ལས་འགུལ་ག་རེ་སྤེལ་ན་གཅིག་ར་མ་ཡོང་མཁན་དེ་ལ་སྒོར་མོ་200། ད་ལས་འགུལ་ཐེངས་མ་སུམ་ཆ་གི་གཅིག་ལ་སླེབས་ནས་དེ་ལ་མ་ལོངས་ནས་དེ་ལ་སྒོར་མོ་100། དེ་ལ་སྤྱི་མོས། རྟག་པར་ཡོང་བསྡད་ཀྱི་འདུག་ལ། དོན་ཚན་དྲུག་པ་སྤྱི་མོས། དོན་ཚན་བདུན་པ། སུམ་ཆ་གི་གཅིག་ལ་སྤྱི་མོས་ཡོད་དྲ། སུམ་ཆ་གི་གཅིག་ཟེར་ན་ཧ་གོ་འདུག་ལས་འགུལ་ཐེངས་མ་10་ནང་ནས་གསུམ་ལ་ཡོང་དགོས། གསུམ་དེ་སུམ་ཆ་གི་གཅིག 10་དེ་གསུམ་ལ། དོན་ཚན་བརྒྱད་པ། ད་དང་བླངས་དཔྱ་ཁྲལ་འདི་ལོ་གཅིག་གི་ནང་ཐེངས་མ་གསུམ་མ་ཟིན་ཡིན་ཟེར། ཟླ་བ་གསུམ་ནང་ད་ལྔ་པ་དྲུག་པ་བདུན་པ། ར། ལོ་ཟླ་བ་གསུམ་གི་ནང་ཐེངས་མ་གསུམ་མ་འདི་གི་ཡིན་ཟེར། དེ་ནས་སྤྱི་ཟླ་བརྒྱད་པ་ནས་སྤྱི་ཟླ་བརྒྱད་པ་གི་ཚེས་པ་1་ནས་བཟུང་མཚམས་འཇོག་གི་ཡིན་ཟེར། དེའི་རྗེས་ནས་ད་ཉི་མ་སྤྱི་ཟླ་དགུ་པ་ནང་ལ་ཁོ་ནས་ན་ད་དེ་དང་བླངས་དཔྱ་ཁྲལ་ནི་མཉམ་དུ་ཁུར་ཡོང་ད་ང་ལ་རྒྱབ་གཉེར་ཡིག་སྤྲད་རེད། འདི་འདྲ་གཅིག་ཡང་སྤྲད་མི་ཆོག་ཟེར། ཡིན་ན་ཡང་ཟེར་བ་བཟུང་ནས་གཙོ་བ་གི་ཆུ་ཚོད་མེད་མོད་འདྲ་ལོ་གཅིག་ན་ག་དུས་ཡོང་ན་ཟིན་ན་འགྲིག་གི་རེད། ཁོ་ན་ཆུ་ཚོད་12་ལ་གོ་ཅི་ཞིག་ད་ལྟ་གི་ང་ཚོ་གི་ཡང་ཚེ་ཚོང་རེ་ཡ་བྱུང་བ་སྒོར་མོ་20་20་རེ་ཡ་དེ། ད་དང་བླངས་དཔྱ་ཁྲལ་ཡོད་ནི་ཆ་ཚང་ལ་ཕུལ་དགོས་རེད། ཆ་ཚང་གི་ད་བུ་ལོན་ཡིན་ན་ཆོག་གི་ཨེམ་པ་སི་དེ་ལ་ཞིག་ཡ་གཅིག་ར་མེད་ཟེར། དང་བླངས་དཔྱ་ཁྲལ་ཚོ་ཡོད་ཡོད་ཁོ་གང་ལ་སྒོར་མོ་20་20་ཕུལ་གི་རེད་ཟེར། དེ་ཐུབ་ན་ག་རེ་ཕན་གི་རེད། རྗེས་མ་རྩིས་རྒྱག་དུས་སྒང་ལ་ང་ཚོ་སྟབས་བདེ་ཡོད་ནི། ཇི་ནི་ལ། རྒྱ་ལོ་ཁོ་རང་ཚོས་ཀྱང་དེ་ལ་ཀློག་ལེན་མེད། དོན་ཚན་10་པ་སྤྱི་མོས། ད་དོན་ཚན་11་སྤྱི་མོས་འདྲ་ཡིན་ནའང་དེ་ཐ་མ་གི་ཉེས་ཆད་དང་དེ་ཡོད་མ་རེད། དཔེར་ན་ངས་ཆ་ཚིག་ཞོག་ཆི་ཁ་ཤས་འགོ་ཚུགས་ཡོད་ས་མ་རེད། ང་སུད་སི་སླེབས་ནས་ལོ་5་འགྲོ་ཚར། ང་བི་པ་སི་རག་ཚར། ང་ལས་ཀ་རག་ཚར། ཡིན་ན་ངས་རང་བཙན་ལག་དེབ་བཟོས་ཡོད་མ་རེད། མ་བཟོས། ང་དེ་རིང་ད་ཡོང་དེ་རང་བཙན་ལག་དེབ་བཟོ་གི་ཡིན་ལབ་དགོས། ལོ་གཅིག་སྒང་ལ་འོ་ད་དེ་རིང་ནས་ཁྱོད་རང་བཙན་ལག་དེབ་བཟོ་དུས་སྒང་ལ་རང་བཙན་ལག་དེབ་ད་ལོ་གཅིག་གི་རྗེས་ནས་ཕུལ་དགོས་རེད། ཕུལ་བ་མ་གཏོགས་ང་ཚོ་ཨར་གོ་ཚོགས་ཆུང་གི་ཆད་པ་དེ་ཡོད་མ་རེད། ཁོ་རང་ག་དུས་བཟོ་བཟོ་རེད། དེ་ནས་དེ་གཅིག་བྱས། དེ་ནས་ཁྱོད་རང་གི་ལོ་5་ཡིན་ན་ལོ་5་ལ་ད་དུས་ཐོག་མ་ཕུལ་དེ་ལ་སྒོར་མོ་10་10་གི་བོད་གཞུང་གི་དཔལ་འབྱོར་ལས་ཁུངས་སྒོར་མོ་10་10་སྒོར་མོ་10་20་ཟེར་ནས་བརྒྱ་ཆ་10་ཆད་པ་རྒྱག་གི་དེ་ཕུལ་དགོས་འདྲ། དེ་མ་གཏོགས་ང་ཚོ་ཨར་གོ་གི་ཚོགས་ཆུང་གི་ཆད་པ་དེ་ཆད་ཡོད་མ་རེད། དོན་ཚན་12་པ་སྤྱི་མོས། དོན་ཚན་13་པ་སྤྱི་མོས། ད་གལ་སྲིད་ད་གི་ཡང་ང་ཚོའི་སྒྲིག་གཞི་འདི་ཡག་པོ་མི་འདུག་འདྲ་བོ་ལབ་ན་མི་ཞིག་རེ་ཟུང་གི་དེ་སྒོ་ལྕགས་བཏང་མི་ཆོག་ཡང་བསྐྱར་ཨར་གོ་མི་མང་ཚོགས་འདུ་ཚོགས། ད་འདིའི་ནང་ནས་སྒྲིག་གཞི་ག་རེ་ག་རེ་ཡང་ཚོ་འགྲིག་གི་མི་འདུག་བསམ་འཆར་བཤད་ཡང་བསྐྱར་ཅིག་བྱེད་དང་ཡིན། མི་མང་མང་ཐོག་ནས་མ་གཏོགས་ཡང་མི་རེ་ཟུང་གི་བཏང་མི་ཆོག་ས་དེ་སྤྱི་མོས།